འཛམ་གླིང་བོད་ཀྱི་བྱིས་པའི་ཕ་སྐད་འགྲན་བསྡུར་ཐེངས་ལྔ་པ། ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་རྡོ་ལིང་ཇི་སམ་བྷོ་ཊའི་ཉིན་སློབ་ཀྱི་འཛིན་རིམ་བརྒྱད་པའི་སློབ་རྒྱུགས་ཨང་1802། སློབ་མ་ཚེ་རིང་མེ་ཏོག་གོང་ས་མཆོག་གི་བཀའ་སློབ་སྒང་ལ་བསམ་ཚུལ་མདོར་ཙམ་ཅིག་ཞུ་རྒྱུ་ཡིན། སྤྱི་བཏང་གོང་ས་མཆོག་གིས་བཀའ་སློབ་མང་པོ་ཞིག་གནང་ཡོད། ཡིན་ནའང་ང་བསམ་ཚུལ་མདོར་ཙམ་ཅིག་ཞུ་རྒྱུ་ཡིན། དང་པོ་དེ་སེམས་པ་བཟང་པོ། ང་ཚོས་གལ་སྲིད་སེམས་པ་བཟང་པོ་དེ་བྱས་པ་ཡིན་ན་ད་ལྟ་མི་ཚེ་དེར་ཕན་ཐོགས་མ་ཟད་རྗེས་མ་མི་ཚེ་དེར་ཕན་ཐོགས། གལ་སྲིད་ང་ཚོ་སེམས་པ་བཟང་པོ་དེ་ག་འདྲས་ལབ་པ་ཡིན་བྱས་པ་ག་འདྲས་ལབ་པ་ཡིན་ན་ང་ཚོས་ལྷ་ཁང་ལ་འགྲོ་ནས་ཆོས་བྱས་པ་གཅིག་པོ་མ་ཟད། ང་ཚོས་ང་སེམས་པ་བཟང་པོ་བྱས་འདི་གཅིག་པོ་མ་ཡིན་པ་ང་ཚོས་མི་ལ་རོགས་རམ་བྱས། མི་ལ་རོགས་པ་བྱས། མི་ལ་སྦྱིན་པ་དང་སེམས་པ་བཟང་པོ་འོ་དེ་ལ་ག་ལབ་ན་ང་ཚོས་སེམས་པ་བཟང་པོ་ལབ་ཡ་རེད། ཨ་ནི་གཉིས་པ་དེ་ག་ལབ་ན་ང་ཚོས་གཤིས་ཀ་འཇམ་པོ། གལ་སྲིད་གཤིས་ཀ་འཇམ་པོ་དང་ཨ་ནི་ཕྲག་དོག་གལ་སྲིད་ང་ཚོ་མི་དེ་ལ་ཕྲག་དོག་ཚ་བོ་ཡོད་ན་ང་ཚོ་སྤྱི་ཚོགས་ནང་ལ་འགྲོ་བ་ཡིན་ན་ང་ཚོ་ག་ལ་ད་མི་དེ་ལ་མི་དེ་རང་ལ་གཅིག་ལབ་པ་ཡིན་ན་རང་ལམ་སང་ཁོང་ཁྲོ་ཟ་འགྲོ། འོ་དེ་དེ་ག་ལབ་ན་རང་འདི་དེ་མེད་པ་ཟེར། རང་གཤིས་ཀ་འཇམ་པོ་བྱས། གཤིས་ཀ་འཇམ་པོ་ཡིན་ན་མི་སྤྱི་ཚོགས་ནང་ལ་འགྲོ་བ་ཡིན་ན་རང་ལ་སྐད་ཆ་ལབ་པ་ཡིན་ན་རང་གཤིས་ཀ་འཇམ་པོ་དེ་གོམས་ཡོད་ར། གོམས་དུས་ཙམ་པ་ལ་རང་ག་ཡིན་ན་རང་གོམས་ཐུབ་རེད། མི་སྐད་ཆ་ལ་གོམས་ཐུབ། གལ་སྲིད་རང་ཕྲག་དོག་ཚ་བོ་རོ་ཡོད་ན་ཨ་ནི་མི་དེ་རང་ལ་གཅིག་རོ་ལབ་པ་ཡིན་ན་རང་ག་ལབ་ན་ལམ་སང་ཕྲག་དོག་ལངས་ཡིན། ལམ་སང་ཕར་ལ་ད་སྐད་ཆ་ཕར་ལ་ལམ་སང་ལབ་ག་འགྲོ། འདི་ག་ལ་འདི་བྱས་ཡོད། འདི་ནམ་ཡང་འདི་ཕྲག་དོག་དེ་མེད་པ་བྱས་རེད། འདི་བཞིན་ང་ལ་རང་ལ་གཤིས་ཀ་འཇམ་པོ་དེ་ཡོད་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་གསུམ་པ་དེ་ག་ལབ་ན་ཤེས་ཡོན། གལ་སྲིད་རང་ལ་ཤེས་ཡོན་ཡོད་པ་ཡིན་ན་ཨ་ནི་ག་ལབ་ན་རྗེས་མ་མི་ཚེ་དེ་ལ་རང་ལ་ཕན་ཐོགས་ཧ་ཅང་ཕན་ཐོགས་རེད། ཨ་ནི་གལ་སྲིད་རང་ལ་ཤེས་ཡོན་ཡོད་པ་ན་ག་ཅི་ལབ་ན་ང་ཚོས་རང་ཆེན་པོ་ཆགས་དུས་ཙམ་པ་ལ་ང་ཚོས་ག་ལབ་ན་སྤྱི་ཚོགས་ནང་ལ་འགྲོ་བ་ཡིན་ན་ང་ཚོས་རང་ལ་གཅིག་བཤད་ལབ་པ་ཡིན་ན་ལམ་སང་བཤད་དུས་ག་ལབ་ན་རང་ལ་རང་ཤེས་ཡོན་ཚང་མ་ཤེས་དགོས་ར། ཤེས་དུས་ཙམ་པ་ལ་ག་ཅི་ལབ་ན་རང་ཚང་མ་བཤད་དུས་རེད། ཨ་ནི་གལ་སྲིད་ང་རང་ཁྱོད་ཤེས་ཡོན་མ་ཤེས་པ་ཡིན་ན་ཨ་ནི་ག་ཅི་ལབ་ན་ཁྱོད་མི་སྤྱི་ཚོགས་ནང་ཡར་ལངས་ལབ་ད། ཁྱོད་ལ་གཅིག་འདི་བཤད་འདི་བཤད་ལབ་ད། ཁྱོད་བཤད་མ་ཐུབ་ན་དཔེ་ཁྱོད་ལ་མི་ཚང་མ་ག་ལབ་ན་ཁྱོད་ལ་ཞབས་འདྲེན་ཞུ་རེད། ཞབས་འདྲེན། ཨ་ནི་གལ་སྲིད་ང་ཚོས་ཤེས་ཡོན་ལབ་ན་སོ་སོའི་སྐད་ཡིག་དེ་མ་ཤེས་པ་ན་ག་ལབ་ན་མི་སྤྱི་ཚོགས་ནང་ལ་ཞབས་འདྲེན་རེད། གལ་སྲིད་མི་སྤྱི་ཚོགས་ནང་ལ་ག་ལབ་ན་སོ་སོའི་སྐད་ཡིག་ཤེས་མཁན་ཡོད་ར། ཡོད་དུས་ཙམ་པ་སོ་སོ་ཁྱོད་རང་གཅིག་པོ་ཅིག་སྐད་ཡིག་དེ་ཁྱོད་རང་སྐད་ཡིག་དེ་མ་ཤེས་པ་ཡིན་ན་ཨ་ནི་ག་ལབ་ན་འདི་ཞབས་འདྲེན་རེད། ཁོ་ཚོ་ཞབས་འདྲེན། ཨ་ནི་ཐོག་མ་དེ་ལ་ང་ཚང་མ་ལ་ག་རེ་ལབ་གསུང་ཡ་ཡིན་ལབ་ན། ཨ་ནི་སེམས་པ་བཟང་པོ་བྱེད། ཕྲག་དོག་མ་ལངས། ཕྲག་དོག་མ་ལངས། ཨ་ནི་ཤེས་ཡོན་སྦྱང་དུས་ཙམ་པ་ཤེས་ཡོན་ཚང་མ་སྦྱང་། ང་ཚོ་ཡིན་ན་སོ་སོའི་སྐད་ཡིག་དེ་ཤེས་ཡ་ཧ་ཅང་གི་གལ་ཆེན་པོ་རེད། ཚང་མ་ལ་ཐུགས་རྗེ་ཆེ།